Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་ཁུམ་བྷ་མེ་ལ་དུས་ཆེན་དུ་ཞབས་སོར་འཁོད་པའི་གནས་ཚུལ་ཕྱོགས་བསྡུས་དང་། ཡང་རྒྱ་ནག་གིས་བོད་རང་སྐྱོང་ལྗོངས་གསར་འཛུགས་བྱས་ཏེ་ལོ་ངོ་50་འཁོར་བའི་དུས་དྲན་དགའ་སྟོན་བྱེད་བཞིན་པའི་སྐབས་འདིར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གིས་བོད་དོན་གྱི་སྐོར་ལ་རྒྱབ་སྐྱོར་དཀར་པོའི་ཡིག་ཆ་ཟེར་བ་དེ་ལ་ལན་འདེབས་གནང་ཡོད་པའི་གནས་ཚུལ་དང་། བཙན་བྱོལ་བོད་མི་དང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱ་གཞུང་གི་བཙོན་འཇུག་འོག་ལ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་རྫོགས་མཆོད་འབུལ་དང་རྗེས་དྲན་གྱི་ལས་འགུལ་སྤེལ་བའི་གནས་ཚུལ་དང། 2016་ལོའི་དུས་འཁོར་དབང་ཆེན་མཛད་འཆར་དེ་ལོ་གཅིག་གི་རིང་ལ་ཕྱིར་འགྱངས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་བྱང་ཕྱོགས་མངའ་སྡེ་ཨ་ལ་སི་ཀའི་ནང་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་སྐོར་ལ་ཚོགས་འདུའི་ཐོག་གསུང་བཤད་གནང་བའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ནང་ལ་ཧུ་རི་ཀེན་ཁ་ཊི་ན་ཞེས་འབོད་པའི་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེན་དུ་བྱུང་སྟེ་ལོ་ངོ་10་འཁོར་བའི་དུས་དྲན་གྱི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་བྱང་ཕྱོགས་མངའ་སྡེ་ཨ་ལ་སི་ཀའི་ནང་ལ་ཉི་མ་གསུམ་གྱི་གཟིགས་སྐོར་དུ་ཕེབས་ཏེ། རང་བྱུང་ཁོར་ཡུག་གནད་དོན་གྱི་ཚོགས་འདུའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཨ་མི་རི་ཀའི་བྱང་ཕྱོགས་ཨ་ལ་སི་ཀ་མངའ་སྡེའི་གྲོང་ཁྱེར་ལྟེ་བ་ཨན་ཁོ་རེཇ་དུ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གོ་སྒྲིག་གནང་བའི་འོག་འཛམ་གླིང་གི་བྱང་སྣེ་ཨར་ཊིག་མངའ་ཁུལ་གྱི་ཁོར་ཡུག་གནད་དོན་གྱི་སྐོར་ལ་ཚོགས་འདུ་ཞིག་འཚོགས་བཞིན་པ་འདིའི་ཐོག་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གསུང་བཤད་ཀྱི་ནང་། གནམ་གཤིས་འགྱུར་ལྡོག་གི་གནས་ཚུལ་དེ་ལོ་རེ་བཞིན་ཛ་དྲག་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། Of course, we're here today to discuss a challenge that will define the contours of this century more dramatically. དེ་རིང་ང་ཚོས་འདིར་དུས་རབས་བརྒྱ་ཕྲག་འདིའི་འབྱུང་འགྱུར་རྣམ་པར་འགྱུར་ལྡོག་གཏོང་ཐུབ་པའི་གནད་དོན་གལ་ཆེན་ཏེ། གནམ་གཤིས་འགྱུར་ལྡོག་གི་སྡིགས་སྐུལ་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་འདིའི་སྐོར་ལ་གྲོས་བསྡུར་བྱེད་རྒྱུར་འདུ་འཛོམས་བྱས་ཡོད་རེད། གནམ་གཤིས་འགྱུར་ལྡོག་གི་སྐོར་ལ་ང་ཚོའི་གོ་རྟོགས་དེ་ཡང་ཉིན་རེ་བཞིན་གོང་མཐོར་འགྲོ་བཞིན་པ་རེད། འགྲོ་བ་མིའི་བྱ་སྤྱོད་ཀྱིས་གནམ་གཤིས་ཀྱི་འགྱུར་འགྲོས་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱི་ཡོད་རེད། ཚན་རིག་བརྒྱུད་ནས་གནས་ཚུལ་ཁ་གསལ་བྱུང་བ་དེ་ནི་དེ་སྔ་རྒྱང་རིང་གི་དཀའ་ངལ་ཞིག་ད་ལྟ་དུས་འདིར་མངོན་གསལ་དུ་གྱུར་པ་ར་སྤྲོད་བྱུང་ཡོད་རེད། Distant threat is now very much in the present. སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུར་རྒྱབ་སྐྱོར་གྱི་འབད་བརྩོན་ཤུགས་ཆེ་གནང་མིན་ལ་མ་ལྟོས་པར། སྲིད་འཛིན་ཨོ་བྷ་མ་མཆོག་གི་སྲིད་གཞུང་གིས་ཉེ་ཆར་ཨ་ལ་སི་ཀ་མངའ་སྡེའི་མཚོ་ཁར་ཤེལ་རྡོ་སྣུམ་བཟོ་ཚོང་ཁང་གི་རྡོ་སྣུམ་སྔོག་འདོན་བྱེད་རྒྱུར་བཀའ་འཁྲོལ་གནང་བ་འདི་ལ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་སྐྱོན་བརྗོད་བྱས་ཏེ། ད་རེས་ཚོགས་འདུའི་ཚོགས་ཡུལ་གྱི་ཕྱི་རོལ་དུ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། Protest is a strong word for it. ངོ་རྒོལ་ཞེས་པའི་བརྗོད་ཚིག་དེ་ནི་རྙོག་གཞི་ཆེན་པོ་རེད། ང་ཚོས་དེ་རིང་སྲིད་འཛིན་གྱིས་གནད་དོན་འདི་ལ་ཆེ་མཐོང་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། འདི་ནི་འགོ་འཛུགས་ཙམ་ཞིག་ཡིན་པས་དེ་ལས་ལྷག་ཙམ་གནང་དགོས་ཀྱི་རེད། Science and we need a just transition. འཛམ་གླིང་གི་བྱང་སྣེ་ཨར་ཊིག་ཁོར་ཐིག་གི་མངའ་ཁུལ་གྱི་ཐོག་ལ་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཇི་འདྲ་ཡོང་གི་ཡོད་པའི་སྐོར་ཚོགས་འདུ་འདིའི་ནང་ལ། རྒྱལ་ཁབ་20་ལྷག་ཙམ་གྱི་སྐུ་ཚབ་འཐུས་མི་རྣམ་པ་ཕེབས་ཞུགས་གནང་ཡོད་པ་དང་། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཆབ་སྲིད་མི་སྣ་ཁག་དང་ཚན་རིག་པ། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་བཅས་དང་ལྷན་དུ་འཛམ་གླིང་གི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱིས་ཨར་ཊིག་འཁྱགས་རོམ་མངའ་ཁུལ་གྱི་ཐོག་ལ་ཤུགས་རྐྱེན་སོགས་གནད་དོན་དེ་དག་ལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་ལ་སི་ཀ་མངའ་སྡེའི་གཟིགས་སྐོར་འདིའི་སྔོན་དུ་ཨ་ལ་སི་ཀའི་རི་བོ་མཐོ་ཤོས་མེ་ཁིན་ལེ་རི་བོ་ཞེས་འབོད་པ་དེའི་མིང་ཌེ་ན་ལི་ཞེས་མིང་བསྒྱུར་གནང་རྒྱུའི་འཆར་གཞི་ཡོད་པ་དེར་གྲོས་ཚོགས་ཀྱི་འཐུས་མི་འགའ་ཞིག་གིས་ངོ་རྒོལ་གནང་གི་ཡོད་པ་རེད། ཌེ་ན་ལི་ནི་ཨ་ལ་སི་ཀ་མངའ་སྡེའི་ཡུལ་སྐད་ཡིན་པ་དང་། དེའི་གོ་དོན་ནི་ཆེན་པོའམ་མཐོ་ཤོས་ཞེས་ཟེར་གྱི་ཡོད་པ་རེད། 1896་གི་ལོ་ལ་གསེར་གྱི་གཏེར་ཁ་འཚོལ་མཁན་ཝི་ལིམ་མེ་ཁིན་ལེ་ཡིས་རི་བོ་དེར་མེ་ཁིན་ལེ་རི་བོ་ཞེས་མིང་བཏགས་ཡོད་པ་དང་། ལོ་གཅིག་གི་རྗེས་སུ་ཝི་ལིམ་མེ་ཁིན་ལེ་རང་ཉིད་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་ཡོད་པ་རེད། དེ་ལྟར་ན་ཡང་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནི་འཛམ་གླིང་གི་བྱང་སྣེ་ཨར་ཊིག་ཁོར་ཐིག་མངའ་ཁུལ་གྱི་མངའ་སྡེ་ཨ་ལ་སི་ཀའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་གིས་གཟིགས་སྐོར་གནང་མཁན་ཐོག་མ་དེ་ཡིན་པ་རེད། རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་བླ་ཆེན་ཁག་གི་གདན་ཞུ་གསོལ་འདེབས་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཁུམ་བྷ་མེ་ལ་ལ་ཞབས་སོར་འཁོད་དེ། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཕེབས་ཞུགས་གནང་ཡོད་པ་དང་། རྒྱ་གར་གྱི་བླ་ཆེན་ཁག་དང་ལྷན་དུ་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་སྐོར་ལ་གྲོས་གླེང་ནང་ལྷན་ཞུགས་གནང་ཡོད་པ་སོགས་ཀྱི་མཛད་རིམ་ཁག་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཕྱིར་ཕེབས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་8་པའི་ཚེས་29་དང་བོད་ཟླ་7་པའི་ཚེས་བཟང་15འི་ཉིན་མོ། རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱཤ་ཊྲའི་གྲོང་ཁྱེར་ནཱ་སིག་གི་ནང་ལ་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཁྱད་པར་ཅན་ཀུམ་བྷ་མེ་ལ་ཞེས་པ་དེའི་ཆ་ཤས་སུ། རྒྱ་གར་རྒྱལ་ཡོངས་ནས་དད་ཅན་མི་མང་འབུམ་ཕྲག་མང་པོ་འདུ་འཛོམས་བྱས་ཏེ། གཙང་ཆུ་གོ་དཱ་ཝ་རིའི་འགྲམ་རྒྱུད་དུ་ཤ་ཧི་སི་ནན་ཞེས་ལུས་ཁྲུས་གསོལ་བྱས་ཏེ། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཡོངས་རྫོགས་དག་པའི་རེ་སྨོན་གསོལ་འདེབས་བྱེད་ཀྱི་ཡོད་པ་རེད། འདི་ལོ་ཀུམ་མེ་ལ་དུས་ཆེན་གོ་སྒྲིག་ཚོགས་པ་ནས་ཇི་ལྟར་གསོལ་འདེབས་ལྟར། ཕྱི་ཚེས་30འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་ནཱ་སིག་གི་ཐྲིམ་བ་ཀེ་ཤ་ཝར་ས་གནས་སུ་ཞབས་སོར་འཁོད་པའི་སྐབས་ལ། ཧིན་རྡུའི་བླ་ཆེན་སུ་ཝ་མི་ཀར་ཤ་ནི་གུ་རུ་ཤ་ར་ནན་ད་ཇི་མ་ཧཱ་རཱཇ་མཆོག་གཙོས་པའི་རྒྱ་གར་གྱི་བླ་ཆེན་རྣམ་པ་དང་མི་མང་བཅས་ཀྱིས་སྲོལ་རྒྱུན་གྱི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྭ་མི་གུ་རུ་ཤ་ར་ནཱཐ་ཇི་དང་ཆོས་ཕྱོགས་ཀྱི་མི་སྣ་ཁག་དང་ལྷན་འཛོམས་ཀྱི་ཐོག་ལ་རྒྱ་གར་གྱི་གནའ་བོའི་ཆོས་བརྒྱུད་ཀྱི་ལྟ་གྲུབ་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། དེ་རྗེས་བླ་ཆེན་སྭ་མི་ཤ་ར་ནཱཐ་ཇི་དང་ལྷན་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་སྐབས་འཛམ་གླིང་འདི་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཇེ་ཆེར་ཕྱིན་པའི་སྐབས་འདིར། རང་གཞན་དབྱེ་འབྱེད་ཀྱི་ཕྱོགས་ཞེན་གྱི་བློ་དེ་དོར་ནས་འགྲོ་བ་མི་རིགས་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་སྐྱེད་ཐབས་བྱེད་རྒྱུ་དེ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧིན་རྡུ་དང་ཨི་སི་ལམ། ཇུ་ཌི་ཡ་ཛམ་དང་ཡེ་ཤུའི་ཆོས་ལུགས། ནང་པ་བཅས་ཆོས་ལུགས་ཚང་མར་བྱམས་སྙིང་རྗེའི་བློ་སྐྱེ་རྒྱུ་དེ་ནི་ཐུན་མོང་གི་ཉམས་ལེན་ཞིག་ཡིན་པར་བརྟེན། ཆོས་ལུགས་ནང་ཁུལ་མཐུན་སྒྲིལ་ཇེ་ཟབ་ཏུ་གཏོང་དགོས་པའི་སྐོར་གསུངས་སྐབས། ཧིན་རྡུའི་བླ་ཆེན་སྭ་མི་ཤ་ར་ནཱཐ་ཇི་གིས་ཀྱང་དགོངས་གཞི་གཅིག་མཐུན་ཡིན་སྐོར་གསུངས་ཡོད་པ་རེད། ཕྱི་ཚེས་31་གི་ཉིན་མ་ཐུ་ར་བ་གེ་ཤི་ཝར་ས་གནས་ཀྱི་ཀར་ཤི་ནི་ཨ་ཤི་རམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བདག་ལྷ་ག་ནེ་ཤ་ལ་མཆོད་འབུལ་དང་། སྦྱིན་སྲེག་ཆོ་ག་དང་། མར་མེ་མཆོད་སྤྲིན་སོགས་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་ཁག་གི་ནང་ལ་ཕེབས་ཞུགས་གནང་ཡོད་པ་རེད། ཡང་ཆོས་ཕྱོགས་ཀྱི་མཛད་སྒོ་འདིའི་ཐོག་ལ་སྭ་མི་ཤ་ར་ནཱཐ་ཇི་གི་སློབ་མ་རྣམས་ཀྱིས་ཧིན་རྡུ་ཆོས་ལུགས་ཀྱི་ཞལ་འདོན་གནང་བ་དང་། དེ་བཞིན་བོད་ཀྱི་དགེ་འདུན་པ་རྣམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཡང་མཛད་སྒོ་འདིའི་ཐོག་ལ་ཧིན་རྡུ་བླ་ཆེན་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་མཚོན་ཆེད་དུ་དབུ་ཞྭ་ཞིག་བསྒྲོན་པ་དང་མེ་ཏོག་གི་ཕྲེང་སྐོར་འབུལ་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་སྐུ་བརྙན་ཞིག་ཕུལ་གནང་སྟེ། ད་རེས་ཧིན་རྡུའི་དུས་ཆེན་འདིའི་ནང་ལ་གདན་ཞུ་གོ་སྒྲིག་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། ད་རེས་ནང་པའི་མཁས་པ་རྣམས་དང་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་མཁས་དབང་མི་སྣ་ཁག་གི་དབར་ལ་ཆོས་ལུགས་ཀྱི་ལྟ་གྲུབ་དང་ཉམས་ལེན་གྱི་སྐོར་ལ་བགྲོ་གླེང་ལྷུག་པོ་གནང་བ་འདི་དག་མུ་མཐུད་གནང་ཚེ། ཆོས་ལུགས་མཐུན་འབྲེལ་དང་གོ་དོན་ཇེ་ཟབ་ཏུ་གཏོང་རྒྱུར་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཁྱད་པར་ཅན་ཀུམ་བྷ་མེ་ལ་ཞེས་པ་འདི་ནི་འཛམ་གླིང་གི་ནང་ལ་ཆོས་དད་མང་ཚོགས་འདུ་འཛོམས་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། མི་ལོ་སྟོང་ཕྲག་གཉིས་ལྷག་ཙམ་གྱི་ཆོས་འབྱུང་ལོ་རྒྱུས་ལྡན་པའི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཀུམ་བྷ་མེ་ལ་ཞེས་པ་འདིའི་འབྱུང་ཁུངས་ནི། དེ་ཡང་ཧིན་རྡུ་ཆོས་ལུགས་ཀྱི་ལྷ་སྒྲུང་ལྟར་ན། ལྷ་དང་ལྷ་མ་ཡིན་གྱིས་འཆི་མེད་བདུད་རྩིའི་བུམ་པ་ཞིག་གི་དོན་དུ་ཉིན་གྲངས་12་ཀྱི་རིང་ལ་འཐབ་རྩོད་བྱས་པའི་རྗེས་སུ། མཐའ་མ་ལྷ་ཡི་རྒྱལ་པོ་ཚངས་པར་བུམ་པའི་རྒྱལ་ཁ་ཐོབ་པ་དང་། འཐབ་རྩོད་འདིའི་དུས་རིང་ལ་བདུད་རྩི་ཐིགས་པ་བཞིས་འཇིག་རྟེན་ས་ཐོག་ཏུ་ལྷུང་ས། དེང་སྐབས་རྒྱ་གར་གྱི་གྲོང་ཁྱེར་ཨ་ལ་བཱད་དང་ཧ་རི་དུ་ཝར། ཨུ་ཇེན་དང་ན་སིག་བཅས་ཡིན་པར་བརྟེན། ལོ་གསུམ་རེའི་རྗེས་སུ་གྲོང་ཁྱེར་འདི་གསུམ་གྱིས་རེས་མོས་ཀྱི་ཐོག་ནས་དུས་ཆེན་འདིའི་སྦྱིན་བདག་གོ་སྒྲིག་བྱེད་སྲོལ་ཡོད་པ་རེད། འདི་ལོ་གཙང་ཆུ་གོ་དཱ་ཝ་རིའི་འགྲམ་རྒྱུད་གྲོང་ཁྱེར་ན་སིག་ཏུ་ཕྱི་ཟླ་7་པའི་ཚེས་14་ནས་འགོ་འཛུགས་བྱས་པའི་ཀུམ་བྷ་མེ་ལའི་དུས་ཆེན་འདི་ནི་ལོ་ངོ་12་ཀྱི་བར་མཚམས་སུ་འཁེལ་ཡོད་པར་བརྟེན། དམིགས་བསལ་རྩ་ཆེན་དུ་བརྩི་བཞིན། རྒྱ་གར་རྒྱལ་ཡོངས་ནས་དད་ལྡན་མང་ཚོགས་འབུམ་100་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་རེད། རྒྱ་ནག་གིས་བོད་རང་སྐྱོང་ལྗོངས་གསར་འཛུགས་བྱས་ཏེ་ལོ་ངོ་50་འཁོར་བའི་དུས་དྲན་གྱི་དགའ་སྟོན་བྱེད་བཞིན་པའི་སྐབས་འདིར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་གིས་བོད་དོན་སྐོར་ལ་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་དེ་ལ་ལན་འདེབས་གནང་སྟེ། ལོ་རྒྱུས་ཀྱི་ཐོག་ནས་བོད་ནི་རྒྱ་ནག་གི་ཆ་ཤས་མ་ཡིན་པ་དང་། འོན་ཀྱང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་ཐབས་ལམ་ཡག་ཤོས་དེ་ནི་དབུ་མའི་ལམ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཁ་སང་ཕྱི་ཟླ་9་པའི་ཚེས་1་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། བོད་ཀྱི་བདག་དབང་དང་སྐུའི་ཡང་སྲིད་སོགས་ཐེ་བའི་བོད་དོན་ཐག་གཅོད་བྱེད་རྒྱུར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལངས་ཕྱོགས་རྒྱུན་འཛིན་བྱེད་བཞིན་པ་དེ་དག་གསལ་བཤད་གནང་སྐབས། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་གསར་འཛུགས་བྱས་ཏེ་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། བོད་ཀྱི་ནང་ལ་ཡར་རྒྱས་འཛུགས་སྐྲུན་རྒྱ་ཆེ་བཏང་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་བོད་མིའི་བདེ་དོན་སྒྲུབ་མིན་གྱི་ཐད་ལ་བསམ་ཞིབ་ནན་ཏན་བྱེད་དགོས་ཅེས་གསུངས་ཡོད་པ་རེད། ཕྱི་གི་རྣམ་པ་འདི་ཡར་རྒྱས་འགྲོ་ཡོད་ཅེས་ཟེར་གྱི་ཡོད་རེད་དེ། དོན་དག་ཐོག་ནས་རྒྱ་རིགས་མང་ང་སླེབས་བྱས་རྒྱ་མི་གི་ཚོང་འདི་གའི་ཚང་མ་འཇུ་ཐུབ་ཡ། ཆབ་སྲིད་ཐོག་ནས་ཁོ་རང་ཚོ་དབང་ཆ་ཡོད་པ་རེད། དྲག་པོའི་དབང་ཆ་ཡོད་པ་འདི་གའི་གསུམ་འགྲིག་པ་ཡིན་ན་བོད་རང་བཞིན་གྱི་གྲངས་ཉུང་མི་རིགས་ཆགས་པ་མ་ཚད། ཨ་ནི་ནུས་པ་མེད་པ་ཡིན་ནའི་ཡང་ཆགས་ཡ་གི་ཉེན་ཁ་ཡོད་པ་ལ་བརྟེན་ནས། ཁོ་རང་ཚོ་གི་བདེ་སྤྲད་བདེ་ལེན་ཟེར་ཡ་དེ་ཡོད་རེད་པ། བདེ་སྐྱིད་སྤྲད་ཀྱི་ཡོད་ཟེར་ཡ་དེ་བོད་མི་ལ་བདེ་སྐྱིད་སྤྲད་ཀྱི་མེད་པ། རྒྱ་རིགས་རང་ལ་གཙོ་བོ་བདེ་སྐྱིད་སྤྲད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། རྒྱ་ནག་གཞུང་གིས་ཉེ་ཆར་རྒྱལ་ས་པེ་ཅིང་དུ་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ་སྐོང་ཚོགས་བྱས་པའི་ཐོག་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བོད་ཀྱི་ཐོག་ལ་སྲིད་བྱུས་ཀྱི་ལངས་ཕྱོགས་དེ་དག་ཁ་གསལ་བསྐྱར་བརྗོད་བྱས་ཡོད་པ་དང་། དེ་བཞིན་ཟླ་ཤས་ཀྱི་སྔོན་དུ་རྒྱ་ནག་གཞུང་གིས་བོད་དོན་གྱི་སྐོར་ལ་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་བ་བཏོན་པ་བཅས་ཀྱི་གནས་སྟངས་ཁག་ལ་གཞིགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་ལྷན་ཚོགས་འདིའི་ཐོག་ལ། བོད་རྒྱ་དཀའ་རྙོག་སེལ་རྒྱུར་དབུ་མའི་ཐབས་ལམ་དེ་ནི་བོད་རྒྱ་གཉིས་སྨན་གྱི་ཐབས་ལམ་བཟང་ཤོས་དེ་རེད་ཅེས་དང་། སྐུའི་ཡང་སྲིད་ངོས་འཛིན་གྱི་སྐུ་དབང་གི་ཐད་ལ་ཡང་ལངས་ཕྱོགས་བསྐྱར་བརྗོད་གནང་ཡོད་པ་རེད། དེ་སོང་ཙང་ནི་རྒྱབ་ཤ་དཀར་པོ་ནང་དོན་ཚན་བཞི་ཞུས་ཡོད་བཞག་པ་འདི་ལ་ང་ཚོས་ལན་འདེབས་འདི་ན་བོད་སྔོན་མ་ནས་རྒྱ་ནག་ཆ་ཤས་མ་རེད། སྔོན་མ་བོད་རང་བཙན་གཙང་མ་གཙང་རྐྱང་རེད། ད་ལྟའི་ཆ་ལ་བོད་དེ་ཨ་ནི་བཙན་བཟུང་འོག་ལ་གནས་བསྡད་ཡོད་རེད། ད་ནང་བཞིན་ཡང་སྲིད་རྩོད་གཞི་ལ་གོང་ས་མཆོག་མ་གཏོགས་སུ་གང་ཅིག་ལ་འགན་དབང་བདག་དབང་ཡོད་མ་རེད། དབུ་མའི་ལམ་འདི་གཉིས་སྨན་དབུ་མའི་ལམ་ད་ལྟ་ཡིན་ནའི་ཡང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ། བོད་མི་ནང་ནས་རྒྱབ་སྐྱོར་ཡོད་བཞག་པ་ད་ག་རང་གནས་བསྡད་ཡོད་རེད། རྒྱ་ནག་ལ་ཡིན་ནའི་ཡང་ཁེ་ཕན་ཆེན་པོ་ཡོད་རེད་ཟེར་བྱས། བཞི་པ་འདི་ཨ་ནི་བདེ་སྤྲད་བདེ་ལེན་འདི་ཨ་ནི་ཞི་ཁྲེ་ཨ་ནི་རྒྱ་ནག་གཞུང་དང་རྒྱ་རིགས་ལ་ བདེ་སྐྱིད་ཡོང་ཡ། རྒྱ་ནག་གཞུང་དང་རྒྱ་ནག་ལ་བོད་སྒང་ལ་བདེ་འཇགས་ཐོག་ནས་བོད་མི་ཚོ་ལ་ནི་བཙན་བཟུང་དྲག་པོའི་འོག་ནས་ཨ་ནི་གནས་ཡ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཞེས་བྱས་ད་ལན་ལན་འདེབས་འདི་རེད། དེར་བརྟེན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་དབུ་མའི་ལམ་གཞིར་བཟུང་ནས་བོད་མིའི་མངོན་འདོད་སྒྲུབ་ཐབས་བྱས་ཚེ། རྒྱ་དཀར་ནག་གཉིས་ཀྱི་དབར་ལ་ཡང་བདེ་སྲུང་འཐབ་ཇུས་ཀྱི་ཐད་ཕན་ཚུན་ཡིད་ཆེས་བསྐྱར་གསོའི་འབྲེལ་བ་ཇེ་བཟང་དུ་འགྲོ་རྒྱུའི་ཁེ་ཕན་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གི་རྩ་ཁྲིམས་གཞིར་བཟུང་བོད་མིར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཁེ་དབང་སྤྲད་ཚེ། ཐའེ་ཝན་དང་ཧོང་ཀོང་དེ་བཞིན་ཤིན་ཅང་གི་ཡུ་གུར་མི་རིགས་ཀྱི་གནད་དོན་ཐོག་ལ་ཡང་ཕན་ཚུན་ཡིད་ཆེས་བློས་འགེལ་གྱི་ཤུགས་རྐྱེན་བཟང་པོ་ཡོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་དམག་དཔུང་གིས་1949ལོ་ལ་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ་1965འི་ཕྱི་ཟླ་9པའི་ཚེས་1གི་ཉིན་མོ་བོད་རང་སྐྱོང་ལྗོངས་ཟེར་བ་གསར་འཛུགས་བྱས་ཏེ་ད་ཆ་མི་ལོ་50ཐམ་པ་ཧྲིལ་པོ་འཁོར་བའི་དུས་དྲན་གྱི་སྐབས་འདིར། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དཔལ་འབྱོར་གྱི་ཡར་རྒྱས་འཛུགས་སྐྲུན་རྒྱ་ཆེ་བཏང་སྟེ་མི་མང་གི་འཚོ་བར་བདེ་སྐྱིད་བསྐྲུན་ཡོད་པའི་ཁྱབ་བསྒྲགས་ཀྱི་དགའ་སྟོན་རྒྱ་ཆེ་བྱེད་ཀྱི་ཡོད་པ་རེད། འོན་ཀྱང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གནས་ཚུལ་སྤེལ་དོན་ལྟར་ན། བོད་རང་སྐྱོང་ལྗོངས་གསར་དུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་གྱི་སྔ་ནུབ་དང་། དེ་བཞིན་འཇར་འགོག་དམག་འཁྲུག་ལ་རྒྱལ་ཁ་ཐོབ་ནས་ལོ་ངོ་70འཁོར་བའི་དུས་དྲན་སོགས་ཆབ་སྲིད་དྲིལ་བསྒྲགས་ཀྱི་དམིགས་ཡུལ་ལྡན་པའི་དུས་དྲན་བྱེད་སྒོ་དེ་དག་གི་སྐབས་སུ། མང་ཚོགས་ངོ་རྒོལ་སོགས་ཀྱི་དོན་རྐྱེན་གྱི་རིགས་ཡོང་ཉེན་བློ་འཚབ་དང་དོགས་ཟོན་ནན་གཟབ་བྱེད་བཞིན་པ་དང་། བོད་ཀྱི་ས་ཁུལ་མང་པོའི་ནང་ལ་བོད་མིའི་འགྲིམ་འགྲུལ་དང་གནས་འཕྲིན་གཏོང་ལེན་སོགས་བརྒྱུད་ལམ་ཁག་གི་ཐོག་ལ་དམ་དྲག་ཆེ་བ་དང་། བདེ་སྲུང་རུ་ཁག་དང་དུག་རྫས་བཀག་འགོག་རུ་ཁག་དང་། དྲག་ཆས་དམག་དཔུང་འཕར་སྣོན་འགྲེམས་འཇོག་བྱས་པ་སོགས་གནས་སྟངས་ཀྱི་འོག་ལ་བོད་རང་སྐྱོང་ལྗོངས་གསར་དུ་བཙུགས་ཏེ་ལོ་ངོ་50འཁོར་བའི་དུས་དྲན་གྱི་དགའ་སྟོན་བྱེད་བཞིན་པ་རེད། བཙན་བྱོལ་བོད་མི་དང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱ་ནག་གི་བཙོན་འཇུག་འོག་ལ་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་དང་ཁོང་གི་མཛད་རྗེས་ཁག་ལ་རྗེས་དྲན་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་8པའི་ཚེས་29གཟའ་ཉི་མར་རྒྱ་གར་རྡ་རམ་ས་ལར་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ཡི་བཙོན་ཁང་དུ་འདས་གྲོངས་ཕྱིན་ཏེ་ཞག་49འཁོར་བའི་སྨོན་ལམ་ཚོགས་འདུག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་སྨོན་ལམ་དུ་སེར་སྐྱ་མི་མང་100སྐོར་ཙམ་ཞུགས་ཡོད་པ་རེད། བོད་མི་གནས་སྡོད་ས་གནས་མང་པོར་སྨོན་ལམ་ཚོགས་ཤིང་། ལྷག་པར་དུ་གཟའ་ཉི་མར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཞེ་དགུའི་རྗེས་དྲན་ཞིག་ཚོགས་འདུག་ནིའུ་ཡོག་གི་རྗེས་དྲན་དུ་རྒྱ་གར་ནས་ཆེད་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་མཆེད་དགེ་བཤེས་ཉི་མ་ལགས་ཕེབས་ཏེ་བོད་ལུགས་ལྟར་སྤྲུལ་སྐུ་འདས་གྲོངས་ཕྱིན་ཏེ་ཞག་49འཁོར་བའི་སྨོན་ལམ་གསུངས་ཤིང་། མི་300ཙམ་འཛོམས་པའི་རྗེས་དྲན་སྨོན་ལམ་སྐབས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགན་འཛིན་གྱིས་མཉམ་ཞུགས་གནང་ཡོད་ཅིང་། Temples, Tiananmen Square. སྲིད་འཛིན་ཨོ་བྷ་མར་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་གནང་སྐབས་བོད་དུ་ཆབ་སྲིད་དམ་དྲག་འཕྲལ་དུ་མཚམས་བཞག་དགོས་ཞེས་ལས་འགུལ་བས་འབོད་སྐུལ་ཞུས་དང་ཞུ་བཞིན་པའི་སྐབས་འདིར། Out of the ashes, Tenzin Delek Rinpoche, from the youngest age, was working to rebuild. རྗེས་དྲན་སྨོན་ལམ་དེ་ཚོགས་པ་ཞིག་དང་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་བྱས་པའི་བྱེད་སྒོའི་ཐོག་དགེ་བཤེས་ཉི་མ་ལགས་ཀྱིས་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་དྲང་བདེན་མ་བྱུང་བ་མ་ཟད། མཚན་རྟགས་བསྒྱུར་སྟངས་ཐད་ལ་ཡང་དྲི་བ་མང་པོ་ཡོད་རེད་ཅེས་མང་ཚོགས་ལ་གསུངས་འདུག་ང་ཚོ་ལ་དོགས་གཞི་མང་པོ་ཅིག་ཆགས་དགོས་ཡ་དེ་ག་རེ་ཆགས་དགོས་རེད་ཟེར་ལབ་ཡིན་ན། རིན་པོ་ཆེ་ཁོ་ཚོ་སྐུ་གདུང་མཇལ་ཁ་བཅར་གྱི་སྐབས་དེ་ལ་རིན་པོ་ཆེ་གི་ཕྱག་གི་སེན་མོ་དེ་ཚོ་ནག་པོ་ཆགས་ཡ་དང་། ཞལ་གྱི་མཆུ་ཏོ་ནག་པོ་ཆགས་ཡ། དེ་ཚོ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་རིན་པོ་ཆེ་དེ་ད་ག་ཚོད་ཡིན་ན་ན་ཚ་དང་དེ་འདྲའི་གི་དབང་གིས་གྲོངས་པ་མ་ཡིན་པ། ཁོ་རང་ཚོའི་རྐང་ཚད་ཚུགས་ནས་གི་ད་དུག་བླུགས་ཡ་ཡིན་ན་འདྲ་ག་རེ་བྱས་ཡིན་ན། དེ་འདྲ་ཅིག་གི་རིན་པོ་ཆེ་བཀྲོངས་བཞག་ཟེར་ནས་ཡིན་ན་དོགས་པ་ཟ་དགོས་ཡ་གི་རང་བཞིན་ཆགས་བསྡད་རེད། དེ་ག་རེ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། གལ་སྲིད་རང་བཞིན་གྱི་དེ་འདྲ་དགོངས་པ་རྫོགས་པ་ཡིན་ན། སྐུ་གདུང་ག་རེ་བྱས་མ་སྤྲད་རེད། སྐུ་གདུང་སྤྲད་མ་སྤྲད་ཡིན་ན་ཡིན་ན་ཁྱད་པར་ཟེར་མཁན་མི་འདུག་གདུང་ཐལ་དེ་ག་རེ་བྱས་མ་སྤྲད་རེད། ག་རེ་བྱས་འཕྲོག་པ་རེད། དེ་འཕྲོག་དགོས་རྒྱུ་མཚན་ག་རེ་རེད་ཟེར་ནས་ད་དྲི་བ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་ཚོ་ལ་བལྟས་ནས་བྱས་ཙང་གི་རིན་པོ་ཆེ་དེ་ད་ག་ཚོད་ན་ཚ་ན་ནས་གི་གྲོངས་པ་མ་ཡིན་པ་ཁོ་རང་ཚོ་རྐང་ཚད་ཚུགས་ནས་བཀྲོངས་བཞག་ཟེར་ནས་འོ་ད་དོགས་པ་ཟ་དགོས་ཡ་རྒྱུ་མཚན་དེ་ཚོ་ཆགས་བསྡད་བཞག་བསྟན་འཛིན་བདེ་ལེགས་རིན་པོ་ཆེའི་དགོངས་པ་རྫོགས་ཟིན་ཀྱང་བོད་མིའི་བདེ་སྡུག་སེལ་ཆེད་ཁོང་གིས་ཕྱག་ལས་མང་པོ་གནང་བར་བརྟེན་ཀུན་གྱི་སེམས་ཁོངས་སུ་ཡོད་རེད་ཅེས་དགེ་བཤེས་ཉི་མ་ལགས་ཀྱིས་མུ་མཐུད་གསུངས་ཡོད། འོ་ད་དེ་ཚོ་ཡིན་སོང་ཙང་རིན་པོ་ཆེ་གི་ཕྱག་ལས་དེ་འདྲའི་མང་པོ་ཅིག་གནང་ཡོད་རེད། དེ་ཚོ་གང་ག་རྒྱ་ནག་གཞུང་དང་འགལ་འདུ་དང་རིན་པོ་ཆེ་གི་བོད་མི་རིགས་ལ་ཤ་ཞེན་དང་ཤ་ཚ་བྱས་པ་ལ་བརྟེན་ནས་རིན་པོ་ཆེ་ཁོ་བཙོན་ཁང་ལ་འགྲོ་སོང་ཟེར་ནས་རིན་པོ་ཆེ་དངོས་སུ་བཀའ་སློབ་གནང་ཡ་དེ་བཙོན་ཁང་ནང་ལ་དུས་སུ་བཀའ་སློབ་གནང་བཞག་ཡོད་རེད། དེ་མ་ཟད་ད་རིན་པོ་ཆེ་ད་ལྟ་ནས་དགོངས་པ་རྫོགས་ཚར་བ་རེད། དེ་ཡིན་ན་ཡང་རིན་པོ་ཆེ་གི་བཀའ་སློབ་དང་རིན་པོ་ཆེ་གི་སློབ་གསོ། རིན་པོ་ཆེ་གི་ཕྱག་ལས་གང་གནང་བ་དེ་བོད་རྒྱ་ཆེ་མི་མང་གི་སེམས་ལ་ཡོད་རེད་ལ། ཨ་ནི་ཕྱི་ལོགས་ལ་ཡོད་མཁན་གྱི་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚང་མའི་གི་སེམས་ལ་ཨ་ནི་རིན་པོ་ཆེ་གི་ཕྱག་ལས་གནང་བ་དང་ང་ཚོ་ལ་ཨ་ནི་སེམས་ལ་དུས་རྟག་ཏུ་བསྡད་བསྡད་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་བསྟན་རྡོར་ལགས་ཀྱིས་སྐད་སྒྱུར་བྱས་པའི་ཐོག་དགེ་བཤེས་ཉི་མ་ལགས་ཀྱིས་མང་ཚོགས་ལ་གཏམ་བཤད་གནང་འདུག། མཐའ་མ་འདི་ལ་ཐུགས་རྗེ་ཆེ། Thank you so much. འདས་པའི་མི་ལོ་13་རིང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་སྒེར་སོགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གནད་དོན་སྐོར་ལས་འགུལ་སྤེལ་ཡོད་པ་མ་ཟད། དགོངས་པ་རྫོགས་པའི་མཚམས་སུ་ཡང་ལས་འགུལ་སྤེལ་མཚམས་བཞག་མེད་པ་རེད། གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་གཞོན་པ་པད་མ་ཡོ་ཀོ་ལགས་ཀྱིས། And battled mining companies to keep them out of the region. སྲིད་འཛིན་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་སྐབས་སུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འདས་གྲོངས་ཕྱིན་ཡོད་སྟབས་སྲིད་འཛིན་ལ་དེའི་འགན་འཁུར་ཡོད། ཟླ་བ་དགུ་པར་སྲིད་འཛིན་ཞི་ཅིན་ཕིང་ཨ་རིར་ཕེབས་སྐབས་ཨ་རི་གཞུང་གིས་ཕེབས་བསུ་ཞུ་རྒྱུའི་གདན་དམར་པོ་བཏིང་རྒྱུའི་ཚབ་ཏུ་སྲིད་འཛིན་ཨོ་བྷ་མས་ཡོངས་གྲགས་ཐོག་རྒྱ་ནག་གི་སྲིད་འཛིན་ལ་བོད་དུ་དྲག་གནོན་མཚམས་འཇོག་བྱེད་དགོས་གལ་ཆགས་ཡོད་ཅེས་འབོད་སྐུལ་ཞུས་འདུག། ད་ལྟའི་དུས་ཚོད་འདི་ལ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དྲག་གནོན་དེ་འདྲ་བྱེད་པའི་སྐབས་སུ་ལ་ང་ཚོའི་ངོས་ནས་ཅིག་ཡིད་ཆེས་ཙམ་བྱེད་པ་ཙམ་མ་ཡིན་པ་དངོས་ཡོད་ཀྱི་ལག་ལེན་ལག་པ་ལས་ཀ་ག་རེ་བྱེད་འདུག་འདི་ལྟ་བུའི་ཐོག་ནས་ང་ཚོ་མར་ཐོན་བྱས་ལས་འགུལ་སྤེལ་གྱི་དུས་ཚོད་ཅིག་རེད་ཤག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་2016་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་བཀའ་དབང་སྩལ་གནང་རྒྱུའི་མཛད་འཆར་དེ་ལོ་གཅིག་གི་རིང་ལ་ཕྱིར་འགྱངས་གནང་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་ངོ་གཅིག་གི་སྔོན་ནས་ལྷ་ཉེའི་གསོལ་འདེབས་ཞུས་པ་བཞིན་2016་ལོའི་ཕྱི་ཟླ་དང་པོའི་ནང་ལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྩལ་གནང་རྒྱུའི་བཀའ་བཞེས་བཟང་པོ་ཐོབ་པ་ལྟར། གང་ཅིའི་གྲ་སྒྲིག་གནང་ཡོད་ཀྱང་ཉེ་ཆར་ཕྱི་ཟླ་8་པའི་ཚེས་31་གི་ཉིན་མོ་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་2016་ལོའི་དུས་འཁོར་བཀའ་དབང་གི་མཛད་འཆར་དེ་ལོ་གཅིག་གི་རིང་ལ་ཕྱིར་འགྱངས་གནང་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་པ་རེད། ད་ལན་བཀའ་ཤག་ནས་གསལ་བསྒྲགས་ཞུ་ཡ་ལ་2016་གི་དུས་འཁོར་དབང་ཆེན་དེ་ལོ་གཅིག་ཕར་འགྱངས་བྱས་ཡིན་ཞེས་ཞུ་ཡ་ཡིན། ཕར་འགྱངས་བྱུང་དགོས་དོན་དེ་རྣམ་པ་ཚང་མས་གཟིགས་ཡོད་ཀྱི་རེད། གོང་ས་མཆོག་གིས་ཕྱི་ཟླ་9་པ་ནས་བྱས་བྱས་ཕྱི་ཟླ་12་བར་དུ་མཛད་རིམ་འདི་ཞེ་པོ་ཅིག་མང་པོ་ཆགས་བསྡད་ཤག། ཕྱི་ཟླ་9་པ་ནས་12་བར་དུ་མཛད་རིམ་འདི་གཟིགས་པ་ཡིན་པ་ཡིན་ན་ད་ཕྱི་ཟླ་9་པའི་ནང་ལ་གསུང་ཆོས་ཡོད་རེད། ད་ག་ནང་བཞིན་ཨིང་ལན་ལ་ཆིབས་བསྒྱུར་གནང་ཡ་བྱས། ཕྱི་ཟླ་10་པ་ནང་གཟིགས་པ་ཡིན་ན་ཧ་ལམ་བདུན་ཕྲག་གསུམ་ལྷག་ཙམ་ད་ཨ་རི་ལ་ཆིབས་བསྒྱུར་གནང་ཡ་གི་མཛད་རིམ་བྱས། དེ་ནས་ཕྱི་ཟླ་11་ནང་ལ་རྡ་རམ་ས་ལ་ལ་གསུང་ཆོས་དང་སྦྲགས་ད་ག་ནང་བཞིན་རྒྱ་གར་ནང་ལ་ཆིབས་བསྒྱུར་གནང་ཡ། དེ་ནས་ཕྱི་ཟླ་12་ནང་ལ་ལྷོ་ཕྱོགས་ལ་ཉི་མ་21་22་ཅིག་གི་ཡང་མཛད་རིམ་འདི་འདྲའི་ཞིག་བསྒྲིགས་གནང་ཤག། འདི་སོང་ཙང་ད་ལན་2016་ཕྱི་ཟླ་དང་པོའི་དུས་འཁོར་དབང་ཆེན་འདི་ལོ་གཅིག་ཕར་འགྱངས་བྱས་བྱས་མཇུག་མ་ལོ་བྱས་པ་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་ལ་མཛད་དཀའ་མ་ཡོང་བ་དང་ཨ་ནི་སྤྱི་ཡོངས་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་དགེ་མཚན་ཞིག་ཏུ་བྱས་པའི་ཐོག་ནས་ང་ཚོས་ལོ་གཅིག་ཕར་འགྱངས་ཞུས་པ་ཡིན། མཐའ་དོན་དུ་སྲིད་སྐྱོང་མཆོག་གིས་ད་རེས་དུས་འཁོར་བཀའ་དབང་ཕྱིར་འགྱངས་གནང་བའི་རྐྱེན་གྱིས་དུས་དབང་གི་སྦྱིན་བདག་ཁག་དང་དུས་དབང་གི་གོ་སྒྲིག་ཚོགས་ཆུང་དང་དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཚོ་ལ་གང་ཅིའི་ཐུགས་སྟབས་མི་བདེ་བ་ཡོང་ངེས་ཡིན་པར་སྒྲིག་འཛུགས་བཀའ་ཤག་ནས་བཟོད་གསོལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཧུ་རི་ཁེན་ཁ་ཊི་ན་ཞེས་འབོད་པའི་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེ་ཤོས་དེ་བྱུང་སྟེ་ལོ་ངོ་10་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་སྲིད་འཛིན་ཨོ་བྷ་མ་དང་དེ་བཞིན་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་དང་བིལ་ཁི་ལིན་ཊོན་སོགས་ཀྱིས་གསུང་བཤད་གནང་ཡོད་པ་རེད། We honor on this night in a solemn way those who lost their lives and those who loved them. དེ་རིང་ང་ཚོས་འདིར་ཚེ་སྲོག་ཤོར་བ་ཚོ་དང་ཁོང་ཚོའི་ཉེ་དུ་ཚོ་ལ་སྙིང་ཐག་པ་ནས་གུས་བཀུར་ཞུ་གི་ཡོད། དེ་རིང་ང་ཚོས་རང་ཉིད་ཀྱི་ཐོག་ལ་ཉེན་ཁ་ཆེན་པོ་ཇི་འདྲ་ཞིག་ཡོད་རུང་འཛེམ་མེད་ཀྱི་ཐོག་ནས་སྐབས་རེ་ཉིན་མང་པོ་ཟས་དང་གཉིད་མེད་པར་གཞན་གྱི་ཚེ་སྲོག་སྐྱོབ་ཐབས་བྱེད་མཁན་དེ་དག་ལ་གུས་བཀུར་ཆེ་བསྟོད་ཞུ་གི་ཡོད། Exposing themselves to disease. དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་ཕེབས་པའི་གཞུང་འབྲེལ་མི་སྣ་ཁག་གིས་འབྱུང་བའི་གོད་ཆག་འདིའི་ནང་ལ་ཚེ་སྲོག་ཤོར་བའི་མི་གྲངས་1800་དེ་དག་ལ་ཆེ་བསྟོད་དང་དྲན་གསོའི་ཆེད་དུ་མེ་ཏོག་གི་ཕྲེང་སྐོར་འཇོག་གནང་བ་དང་འབྲེལ། ནིའུ་ཨོར་ལིན་སི་གྲོང་ཁྱེར་འདིའི་གྲོང་མི་ཚོས་དཀའ་སྡུག་ལ་གདོང་ལེན་བཟོད་སྒོམ་དང་གྲོང་ཁྱེར་བསྐྱར་གསོ་འཛུགས་སྐྲུན་བྱས་པར་བསྔགས་བརྗོད་ཀྱི་སྒོ་ནས་དགའ་སྟོན་གནང་ཡོད་པ་རེད། གྲོང་ཁྱེར་གྱི་སྤྱི་ཁྱབ་པ་མིཆ་ལན་ཀྲོ་ཡིས་གསུངས་དོན། Today is about commemoration, specifically. དེ་རིང་ནི་དུས་དྲན་གྱི་ཉིན་མོ་རེད། ཡིན་ན་ཡང་དྲན་གསོའི་རྗེས་སུ་ང་ཚོས་ལས་དོན་གྱི་ནང་ལ་ཕྱིར་ལོག་བྱེད་དགོས། དེ་རིང་ནི་བསྐྱར་གསོ་དང་དཀའ་ངལ་ལས་གྲོལ་བའི་ལོ་རྒྱུས་ཀྱི་ཉིན་མོ་ཞིག་ཡིན་པར་བརྟེན། ནིའུ་ཨོར་ལིན་སི་གྲོང་ཁྱེར་འདིའི་སྲང་ལམ་ཁག་གི་ཐོག་ལ་དང་བླངས་པ་མི་མང་ཕན་ཚུན་གཅིག་གིས་གཅིག་ལ་རོགས་ཕན་གྱི་ལས་དོན་བྱེད་ཀྱི་ཡོད། 2005་ཡི་ལོ་ལ་དྲག་ཆར་རླུང་འཚུབ་ཧུ་རི་ཁེན་ཁ་ཊི་ན་ཞེས་འབོད་པ་འདིའི་གནོད་སྐྱོན་འོག་ལ་མི་མང་1800་ལྷག་ཙམ་ཞིག་ཚེ་སྲོག་ཤོར་བ་དང་། མཚོ་ཁའི་ཆུ་རགས་བརྡོལ་ནས་གྲོང་ཁྱེར་ཡོངས་རྫོགས་ཆུ་ལོག་གི་གནོད་སྐྱོན་བྱུང་བས་མི་མང་གི་སྡོད་ཁང་སྟོང་ཕྲག་མང་པོ་ཞིག་གཏོར་བཤིག་བཏང་ཡོད་པ་རེད། དེ་བཞིན་མི་མང་སྟོང་ཕྲག་མང་པོ་ཞིག་གྲོང་ཁྱེར་འདི་ནས་ཉེན་གཡོལ་ཕྱིར་ཐོན་བྱས་པ་ནས་བཟུང་ནམ་ཡང་ཕྱིར་ལོག་བྱས་མེད་པ་རེད། འབྱུང་བའི་གོད་ཆག་འདིའི་རྐྱེན་གྱིས་བསྐྱར་གསོ་འཛུགས་སྐྲུན་གྱི་ཆེད་དུ་ཨ་སྒོར་ཐེར་འབུམ་150་ལྷག་ཙམ་གྱི་འགྲོ་གྲོན་ཕྱིན་ཡོད་པ་རེད། ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་འབྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་འདི་ནི་སྐབས་དེའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུཤ་གི་སྲིད་གཞུང་གི་ཐོག་ལ་ཇུས་ཉེས་ཆེན་པོ་ཞིག་ཏུ་གྱུར་ཡོད་པ་དང་། ཉེ་ཆར་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་ཡིས་གྲོང་ཁྱེར་ནིའུ་ཨོར་ལིན་སུ་བསྐྱར་དུ་གཟིགས་སྐོར་དུ་ཕེབས་ནས། གྲོང་ཁྱེར་གྱི་བསྐྱར་གསོ་འཛུགས་སྐྲུན་གྱི་གྲུབ་འབྲས་ཁག་ལ་གཟིགས་ཞིབ་གནང་ཡོད་པ་རེད། རེས་གཟའ་ཕུར་བུའི་ཉི་མ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གྲོང་ཁྱེར་འདིའི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ནིའུ་ཨོར་ལིན་སི་གྲོང་ཁྱེར་གྱི་གཞུང་མང་གཉིས་ཀས་གྲོང་ཁྱེར་དེ་བསྐྱར་གསོ་འཛུགས་སྐྲུན་བྱས་པའི་གྲུབ་འབྲས་དེ་དག་ནི་ཤིན་ཏུ་ནས་བསྔགས་པར་འོས་པ་ཡིན་པ་མ་ཟད། འབྱུང་འགྱུར་འབྱུང་བའི་གོད་ཆག་གི་ཛ་དྲག་དཀའ་ངལ་ཁག་ལ་གདོང་ལེན་བྱེད་རྒྱུར་མིག་དཔེ་བཟང་པོ་ཞིག་ཏུ་གྱུར་ཡོད་ཅེས་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། This city is moving in the right direction, and I have never been more confident that together we will get to where we need to go. ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་གིས་2016ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། ཨ་ནི་བོད་མི་མང་སྤྱི་འཐུས་སྐབས་16པའི་ད་འོས་བསྡུ་དང་འབྲེལ་བ་ཡོད་པའི་གི་གསར་འགོད་ལྷན་ཚོགས་དང་པོ་དེ་འདུག་སེ་ཆགས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ཀྱི་འོས་འདེམས་ཀྱི་དུས་ཚིགས་དང་སྒྲིག་གཞི་སོགས་གསལ་བསྒྲགས་གནང་བ་ནས་བཟུང་། སྲིད་སྐྱོང་གི་འོས་གཞིར་འགྲན་ཞུགས་གནང་མཁན་རིམ་པ་ཞིག་ཐོན་ཏེ་གསལ་བསྒྲགས་བྱས་ཡོད་པ་མ་ཟད། དེང་སྐབས་སྤྱིར་བོད་མིའི་སྤྱི་ཚོགས་དང་ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་རྒྱའི་ནང་ལ་མང་ཚོགས་ཀྱི་དོ་སྣང་དང་གླེང་གཞིའི་གནས་ཚུལ་གལ་ཆེན་ཞིག་ཏུ་གྱུར་ཡོད་པ་རེད། སྲིད་སྐྱོང་གི་འོས་གཞིར་ལངས་རྒྱུའི་གསལ་བསྒྲགས་བྱས་པའི་གྲས་སུ། སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་། ཨ་ཚོགས་ཀླུ་མཁར་བྱམས་ལགས་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་། བཀྲ་ཤིས་དབང་འདུས་ལགས་དང་། བཀྲ་ཤིས་སྟོབས་རྒྱལ་ལགས་བཅས་ཡིན་པ་རེད། སྲིད་སྐྱོང་གི་འོས་གཞིར་འགྲན་ཞུགས་གནང་མཁན་ཚོས་བོད་མིའི་སྡོད་སྒར་ཁག་ཏུ་ཕེབས་ཏེ་མང་ཚོགས་གསུང་བཤད་གནང་སྟེ། འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཡང་ཚ་ཚ་འུར་འུར་ངང་འགོ་འཛུགས་བྱས་ཟིན་ཡོད་པ་རེད། འོན་ཀྱང་། 2016ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ཐོག་ལ་མི་མང་ཚོགས་ཀྱིས་དོ་སྣང་དང་འགན་འཁུར་ཆེ་བཞེས་གནང་གི་ཡོད་པའི་རྣམ་པ་གསལ་བོ་གཅིག་ནི། ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་ལྟེ་བ་པོར་ལེན་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པས་སྲིད་སྐྱོང་གི་སྔོན་འགྲོའི་ཚོད་ལྟ་འོས་བསྡུ་ཞིག་གནང་ཡོད་པ་རེད། ཐོག་མར་མི་མང་ཚོར་ལ་སྲིད་སྐྱོང་གི་འོས་གཞིར་གསལ་བསྒྲགས་གནང་མཁན་རྣམ་པ་ཚོའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ངོ་སྤྲོད་ཀྱི་བརྙན་པར་ཞིག་བཏོན་གནང་ཡོད་པ་རེད། དེ་ནས་འོས་མི་ལྔའི་འདྲ་པར་དང་མིང་ཡོད་པའི་འདེམས་ཤོག་འགྲེམས་སྤེལ་གནང་སྟེ། ཚོད་ལྟའི་འོས་བསྡུ་དངོས་སུ་བྱས་ཡོད་པ་རེད། ང་ཅག་དཔེ་ཡག་པོ་འདུག་ད་ལྟ་ངས་དེ་སུ་བླུག་གི་ན་ཧ་གོ་གི་མི་འདུག་དེ་རྗེས་འོས་ཤོག་གྲངས་བཤེར་བྱས་ཏེ་ཚོད་ལྟའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་རེད། བཀྲ་ཤིས་སྟོབས་རྒྱལ་ལགས། ཡོད་ཀླད་ཀོར་རེད་ཤག་ཨ་ནི་དེ་ནས་བཀྲ་ཤིས་དབང་འདུས་ལགས། ཨ་ནི་འོས་གཉིས་ཐོབ་ཤག་ཨ་ནི་དེ་ནས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས། དགོངས་དག་དེ་ནས་ཀླུ་མཁར་བྱམས། ཀླུ་མཁར་བྱམས་ལ་འོས་བརྒྱད་ཐོབ་ཤག་ཨ་ནི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་འོས་11། ཨ་ནི་སྲིད་སྐྱོང་ད་ལྟ་སྲིད་སྐྱོང་ལ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་འོས་55་ཐོབ་ཤག་པོར་ལེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་རབ་རྒྱས་དབང་ཕྱུག་ལགས་ཀྱིས་གསུངས་དོན་དུ། སྔོན་འགྲོའི་ཚོད་ལྟའི་འོས་བསྡུ་འདིའི་དམིགས་ཡུལ་གཙོ་བོ་དེ་ནི་2016ལོའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་ནང་ལ་འགྲན་ཞུགས་གནང་མཁན་འོས་མི་རྣམ་པའི་ཐོག་ལ་མང་ཚོགས་ཀྱི་དོ་སྣང་དང་གོ་རྟོགས་ཆེ་ཙམ་ཞིག་ཁྱབ་སྤེལ་གནང་ཐབས་ཡིན་པ་དང་། ནུབ་ཕྱོགས་ཡུལ་ཁག་དང་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་དང་སློབ་གྲྭ་སོགས་ཀྱི་ནང་ལ་དེ་མཚུངས་དོ་སྣང་དང་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་རྒྱུར་སེམས་འགུལ་ཞིག་གཏོང་ཐུབ་པའི་རེ་འདུན་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་ཁག་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་སོགས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་ཡོད་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།